དེ་ནས་རྡ་རམ་ས་ལ་ལ། Oh my God, བཞུགས་སྒར་རྡ་རམ་ས་ལ་ལ། ད་འདིར་ད་ཆབ་སྲིད་ཀྱི་ས་ཆ་བསྟི་གནས་འདྲ་བོ་ཅིག་ཆགས་འདུག་ད་འདི་ནས་ཡོད། ཨ་ནི་ང་ཚོ་བོད་མི་མང་མང་ཤོས་ཕར་བསྡད་ས་དེ་ཕར་ཆགས་འདུག་ད་འདུག་ས་དེ་ར་རྡ་རམ་ས་ལ་ཆགས་འདུག་རེད། རྡ་རམ་ས་ལ་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལ་འོས་ཁོང་སྤེན་པ་ཚེ་རིང་ལ་15662་བྱས། རྒྱལ་ཐོག་དབུ་དཀར་ཚང་ལ། Yo, what is up, guys? ལགས་སོ། བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་གང་ཡིན་ལབ་ན། ད་ད་དུང་གྲུབ་འབྲས་གང་ལ་གང་འཚམ་ཅིག་སླེབས་ཚར་ཤག་ར། སྲིད་སྐྱོང་གི་ཡོ། ཨ་ནི་གྲུབ་འབྲས་དེ་གང་ལ་གང་འཚམ་ཅིག་སླེབས་ཚར་ཤག་ཨ་ནི་ང་རང་ལ་ལག་པ་ལ་འདུག་སེ་ད་ལྟ་ཚ་བོ་ཚ་བོ་འབྱོར་སོང་། ཨ་ནི་ཚང་མ་དེ་ཁྱོད་རང་ཚོ་ལ་ཀློག་ཆོག་བྱེད་ར། ཨ་ནི་སུ་ཐོབ་ཀྱི་འདུག་སྲིད་སྐྱོང་སུ་ཤོར་བསྡད་ཤག་ར། འདི་ཁྱོད་རང་ཚོ་ཧ་གོ་ར། གུས་བམ་སྐོར་གྱི་རེད་ཤག་ཨ་ནི་ཚང་མ་ལོ་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་ད་ཚང་མ་གི་འོས་བླུགས་རེད་རོ། ཨ་ནི་ངའི་ལ་ཡོད་ད་སྲིད་སྐྱོང་སུ་འདྲ་ཅིག་ཐོབ་ན་རོ། ང་ལ་དམིགས་བསལ་ཁྱད་པར་འགྲོ་མ་རེད། ངའི་འོས་བླུགས་ཚེ་ཁྱད་པར་འགྲོ་མ་རེད་ལ་རེ་ནས་ཁ་ཤས་སྙིང་རྗེ་རོ། ངེད་ཀྱི་འོས་དེ་དཔེ་གལ་ཆེན་པོ་ཚོར་བྱེད་རོ། འདི་འཕྲོད་རེ་ཡིན་པ་ཡིན་ན་ཡང་། ད་འོས་དེ་ངས་བླུགས་ཡ་ཡིན་ར། འོས་བླུགས་ཡ་ཡིན། ཨ་ནི་ཁྱོད་རང་ཚོ་ཚང་མ་ལ་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་ད་ལྟ་ས་ཆ་དང་པོ་དེ་འདི་རེད་ཤག་ཨིན་ཌི་ཡ་ན། ཨིན་ཌི་ཡ་ན་ལ་ནི་ཨ་མེ་རི་ཀ་ཡིན་དྲན་སོང་། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལ་17་ཐོབ་ཤག་ཨ་ནི་སྐལ་རྡོར་ལགས་ལ་ལྔ་ཐོབ་ཤག་ར། ཨ་ནི་ཁྱེད་རང་ཚོ་ངའི་རྗེས་ལ་ཆ་ཚང་ཅིག་ངས་འདི་ག་རེ་ཟ། བྱུང་འཛིན་ལས་རོགས་ག་ལེར་ཆ་ཚང་ངས་འདི་ཤོག་རི་ཛལ་གྲུབ་འབྲས་དེ་ངས་ཆ་ཚང་འདི་ཤོག་བྱུང་འཛིན་ལས་མར་ད་གྲུབ་འབྲས་དེ་ངས་ཆ་ཚང་འདི་ཤོག་ར། ཨོ་ཁེ། གཉིས་པ་དེ་ས་གནས་ཇ་པན་ཡོད། ཇ་པན། ཇ་པན་ནས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་འོས་ཁྱོན་བསྡོམས་29་ཐོབ་ཤག་ཨ་ནི་སྐལ་རྡོར་ལགས་ལ་འོས་13་ཆགས་སོང་བ། ཨ་ནི་བོདྷ་ག་ཡ་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལ་འོས་717་ཐོབ་ཤག་ཨ་ནི་སྐལ་རྡོར་ལགས་ལ་འོས་281། ཝའོ། བོདྷ་ག་ཡ་ནི་ཁོ་ར་ཌི་ཕ་རེན་སི་ལེ་ས་སོ་བེད་ཁོ་ར་ག་ལེ་རེད་ད་རོ། ཧའི་ཁོ་ར་ཆགས་སོང་། ཨ་ནི་ག་ལེ་རེད། ནེ་པཱལ་ཆོས་འབྱོར་ནས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ། Oh my God, 1125། འདི་ནི་སྐལ་རྡོར་ལགས་ལ་327། འདི་ནི་རྡ་རམ་ས་ལ་ལ། Oh my God, བཞུགས་སྒར་རྡ་རམ་ས་ལ་ལ། ད་འདིར་ད་ཆབ་སྲིད་ཀྱི་ས་ཆ་བསྟི་གནས་འདྲ་བོ་ཅིག་ཆགས་འདུག་ད་འདི་ནས་ཡོད། ཨ་ནི་ང་ཚོ་བོད་མི་མང་མང་ཤོས་ཕར་བསྡད་ས་དེ་ཕར་ཆགས་འདུག་ད་འདུག་ས་དེ་ར་རྡ་རམ་ས་ལ་ཆགས་འདུག་རེད། རྡ་རམ་ས་ལ་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལ་འོས་ག་ཚོད་ཐོབ་ཤག་ལབ་ན། 2159། ཝ། དེ་ནི་སྐལ་རྡོར་ལགས་ལ་འོས་དཔེ་ཡག་པོ་ཐོབ་ཤག 955། ཨོལ་མོ་སི་ཊི་1000་ཐོབ་ཤག་ར། ཨ་ནི་རྡ་རམ་ས་ལ་ནི་བེད་ཁོ་ཌི་ཕ་རེན་སི་ཤུགས་ཆེན་པོ་ཅིག་སླེབས་སོང་། དེ་ནི་ཐའེ་ཝན་ལ་ཡོད། ཐའེ་ཝན་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་འོས་34། ཨ་ནི་སྐལ་རྡོར་ལགས་ལ་41། ཨོ་ཐའེ་ཝན་ལ་ཡང་སྐལ་རྡོར་དབུ་དཀར་ཚང་ལ་ཐོབ་འདུག་ད། ཨ་ནི་མོང་གོལ་ལ་ད་སོག་པོ་སོག་ཡུལ་ལ། ཨ་ནི་སོག་ཡུལ་ལ་བྲིས་ཡོད་ས་རེད། བོད་པ་ཡོད་ར་མ་ཤེས་རོ། ཨ་ནི་ང་ཚོ་བོད་དང་དཔེ་འབྲེལ་བ་ཆེན་པོ་རོ། སོག་ཡུལ་ལ་ཨ་ནི་ག་རེ་ཟ། སྤེན་པ་ཚེ་རིང་ལགས་ལ་རོ། འོས་24་བྱས། དེ་ནི་སྐལ་རྡོར་དབུ་དཀར་ཚང་ལ་འོས་12། དེ་ནི་བི་ཊི་ཨེས། བི་ཊི་ཨེས་ལ་དེ་སྤེན་པ་ཚེ་རིང་ལགས་ལ་འོས་109། སྐལ་རྡོར་དབུ་དཀར་ཚང་ལ་འོས་ག་ཚོད་འདུག 51། དེ་ནི་ལག་ནའོ་ལ་སྤེན་པ་ཚེ་རིང་ལགས་ལ་འོས་35། སྐལ་རྡོར་དབུ་དཀར་ཚང་ལ་འོས་ལྔ། དོ་ལན་ཇི་ལ་རོ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་འོས་67། ཨ་ནི་སྐལ་རྡོར་དབུ་དཀར་ཚང་ལ་འོས་60། དེ་ནས་མེའོ་ལ་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལ་འོས་480། ཨ་ནི་སྐལ་རྡོར་དབུ་དཀར་ཚང་ལ་འོས་30། དེ་ནས་ཏེ་ཛུ་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལ་འོས་200། ཨ་ནི་སྐལ་རྡོར་དབུ་དཀར་ཚང་ལ་འོས་45། དེ་ནས་སྒང་ཏོག་རོ། སྒང་ཏོག་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་འོས་765། ཨ་ནི་སྐལ་རྡོར་དབུ་དཀར་ཚང་ལ་འོས་176། དེ་ནས་མན་ཌི་ལ་ཧི་མ་ཅལ་རོ། སྲིད་སྐྱོང་སྤེན་པ་ཚེ་རིང་ལ་འོས་80། ཨ་ནི་སྐལ་རྡོར་དབུ་དཀར་ཚང་ལ་འོས་52། དེ་ནས་ཀྲུ་ཀྲིང་ལ་རོ། ཀྲུ་ཀྲིང་ལ། ཀྲུ་ཀྲིང་ད་ངེད་ཀྱི་ད་སེ་ཀེན་ཧོམ་ཆགས་བསྡད་རོ། ཀྲུ་ཀྲིང་ནས་ག་རེ་ཟ། སྲིད་སྐྱོང་སྤེན་པ་ཚེ་རིང་ལ་འོས་270། ཨ་ནི་སྐལ་རྡོར་དབུ་དཀར་ཚང་ལ་འོས་118། དེ་ནས་དར་ཇི་ལིང་རོ། དར་ཇི་ལིང་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལ་འོས་497། ཨ་ནི་སྐལ་རྡོར་དབུ་དཀར་ཚང་ལ་འོས་105། འདི་ནས་ལ་དྭགས་ལ། ལ་དྭགས་ལ་བོད་པ་ཡང་མང་པོ་སྡོད་ཀྱི་རེད་བ། ཨོ་ལ་དྭགས་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལ་འོས་915། སྐལ་རྡོར་དབུ་དཀར་ཚང་ལ་འོས་479། དེ་ནས་ཧོན་སུར་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལ་འོས་607། ཨ་ནི་སྐལ་རྡོར་དབུ་དཀར་ཚང་ལ་འོས་312། དེ་ནས་སུའི་ཙི་ལན་ནས་རེད་བ། Oh my God། སུའི་ཙི་ལན་ནས་བ་ར་བར་ཊ་ཀར་འགྲོ་འགྲོ་འདུག་ད། སུའི་ཙི་ལན་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལ་1547། སྐལ་རྡོར་དབུ་དཀར་ཚང་ལ་1456། ཨ་ནི་ཨི་ཊ་ལི་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལ་འོས་44། 44 ང་ཚོ་ཁང་གླའི་ནམ་བར་དང་ལ་ཀི་ནམ་བར། དེ་ནས་སྐལ་རྡོར་དབུ་དཀར་ཚང་ལ་འོས་16། དེ་ནས་ཁྱོན་བསྡོམས་བྱས་བྱས། ག་ལེ་རེད། འདི་ད་ལྟ་ངེད་ཀྱི་འདི་ག་རེ་ཟེར་གྲུབ་འབྲས་ཀློག་རྒྱུ་འདི་ཁྱོན་བསྡོམས། སྲིད་སྐྱོང་སྤེན་པ་ཚེ་རིང་ལ་འོས་9521་བྱས། ཨ་ནི་སྐལ་རྡོར་དབུ་དཀར་ཚང་ལ་ཨ་ནི་4539། ཝའོ། ད་5000་གི་འདུག་ཌི་ཕ་རེན་སི་ཆགས་སོང་། འདི་ནི་ད་ལྟ་དེ་ན་འདི་འདུག་ག་ཡ་འདུག་ཨོ་ཁེ། ཨ་ལས། དེ་ནས་འདིར་ཞིག་ད་ས་རྡོ་རྗེ་གདན་ཡོད། རྡོ་རྗེ་གདན་འདི་ཉིད་ཀློག་ས་སུ་བ། རྡོ་རྗེ་གདན་ཀློག་ས་ཡོད་རོ། ད་ས་ཀློག་ས་ཡིན། གངས་ཅན་སྐྱིད་གཤོངས། གངས་ཅན་སྐྱིད་གཤོངས་ལས་མ་ས། གངས་ཅན་སྐྱིད་གཤོངས་ནས་ཨ་ནི་འདི་ག་རེ་ཟེར། སྲིད་སྐྱོང་སྤེན་པ་ཚེ་རིང་ལ་531་བྱས། སྐལ་རྡོར་དབུ་དཀར་ཚང་ལ་107། བལ་ཡུལ་ཀློག་ས་སོ། བལ་ཡུལ་སྤོག་ར་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལ་174། སྐལ་རྡོར་དབུ་དཀར་ཚང་ལ་269། ལུགས་བསམ་ལ། ལུགས་བསམ་བེ་ལ་ཀུ་པེ་ལུགས་བསམ་གཞིས་ཆགས་ལ། སྲིད་སྐྱོང་སྤེན་པ་ཚེ་རིང་ལ་1387། ཨ་ནི་སྐལ་རྡོར་དབུ་དཀར་ཚང་ལ་603། དེ་ནས་སེ་ར་ལ། སེ་ར་ལ། སེ་ར་ཡོད། སེ་ར་དགོན་པ་ལ་རོ། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལ་523། སྐལ་རྡོར་དབུ་དཀར་ཚང་ལ་1873། ཨོ་སེ་ར་ལ་དོ་མ་སིབ་ཌི་ཕ་རེན་སི་ཁེ་ལེ་ཤེ་རོ། ཡིན་པ་ཡིན་ནའི་ཁྱད་པར་དམིགས་བསལ་བཟོས་མི་འདུག་ག་ཅི་ལབ་ན་ས་ཆ་གཞན་པ་ནས་ཁོ་ར་ཁྱད་པར་ཤུགས་ཆེན་པོ་བཟོས་ཚར་དུས་ཡོད། དེ་ལར། དེ་ལར་ར་ན་ག་འདྲ་ས་ཆ་ངས་ཤེས་ཀྱི་མེད་རོ། འདི་ལ། སྲིད་སྐྱོང་སྤེན་པ་ཚེ་རིང་ལ་1698། ཨ་ནི་སྐལ་རྡོར་དབུ་དཀར་ཚང་ལ་306། Oh my God། དེ་འདྲ་བྱེད་ཚེ་རོ། ད་ཁྱོན་བསྡོམས་དེ་འོས་ད་ལྟ་ག་ཚོད་སླེབས་ཤག་ལབ་ན། སྲིད་སྐྱོང་སྤེན་པ་ཚེ་རིང་ལ་15662་བྱས། སྐལ་རྡོར་དབུ་དཀར་ཚང་ལ་6845། Oh my goodness། རི་ཛལ་བེད་ཁོ་ར་ད་ལེན་སི་ལའིཌ་ཁོ་རང་གི་དེ་ཁྱད་པར་འགྲོ་བསྡད་ཤག་ད་ལྟ་རོ། བེད་ཁོ་ར་ཡ་ཡོད་ཁྱད་པར་ཤུགས་ཆེན་པོ་འགྲོ་བསྡད་ཤག་ཨ་ནི་ཁྱེད་རང་ཚོ་གི་ད་ག་རེ་དྲན་གི་འདུག་མཆན་ནང་ངེས་པར་དུ་སྐྱོན་རོགས་གྱིས། ཨ་ནི་ང་ད་བེད་ཁོ་ར་ད་ཧང་སངས་ལས་ཞོག་ག་ཅི་ལབ་ན་ད་ལན་འདི་ལ་བ་ར་བར་གི་ཊ་ཀར་འགྲོ་གི་རེད་དྲན་སོང་རོ། ཡིན་པ་ཡིན་ན་བེད་ཁོ་ར་ང་རང་གི་བསམ་པ་གཞིར་བཟུང་གི་འགྲོ་མ་སོང་། ཨ་ནི་དངོས་གནས་ཁོ་ར་འོས་དེ་ད་བེད་ཁོ་ར་ཕྱོགས་གཅིག་ལ་འགྲོ་གི་འགྲོ་ཅིག་ཆགས་སོང་རོ། ཨ་ནི་རོ་ད་ཚང་མ་གི་མང་པོ་བཤད་ཡོད་རེད། ད་མང་པོ་ལབ་ཡོད་རེད། ཡིན་པ་ཡིན་ནའི་རོ་དངོས་གནས་ཁོ་ར་ཨ་ནི་ད་ལྟ་རི་ཛལ་འདི་ད་ལྟ་གྲུབ་འབྲས་འདི་དངོས་གནས་ཁོ་ར་བེད་ཁོ་ར་ངའི་ཆེད་དུ་འགྲོ་ལབ་ན་དངོས་གནས་ཁོ་ར་ཧང་སངས་སོང་ལབ་ནའི་འགྲིག་གི་རེད། ད་ང་ཡོད་ངེད་ཀྱི་ད་གྲུབ་འབྲས་དེ་ཅིག་འདྲ་བོ་འགྲོ་གི་རེད་དྲན་སོང་། ཡིན་པ་ཡིན་ནའི་ད་ད་ལྟ་རོ། 15000་དང་འདི་སྐད་ཆ་བཤད་དགོས་རེད། ད་6000་རོ། བརྒྱད་བརྒྱ་འདུག 6000་ག་ཚོད་རེད་དོ། རེད། སྟོང་ཕྲག་ད་རེད་ད། ད་ཌ་བལ་ལས་ལྷག་སེ་ལིཌ་བྱེད་དེ་ཞིག་ད་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཡོད། ད་ཁྱོད་རང་ཚོ་ག་རེ་དྲན་གྱི་འདུག་ད་ད་ལྟ་ས་ཆ་ཚང་མ་གི་ས་གནས་ཚང་མ་ཅིག་སླེབས་མི་འདུག་རོ། ད་དུང་ཡང་བླུག་ཡས་དཔེ་མང་པོ་རེད། ད་ལྟ་ཧྥ་རན་སི་ལ་དཔེ་མང་པོ་ཡོད་རེད། ཧྥ་རན་སི་ལ་ང་ཚོ་བོད་པ་མང་པོ་ཡོད་རེད། ཨ་རིའི་ཕྱོགས་ནས་སླེབས་ཡོད་མ་རེད་རོ། ཨ་ནི་ཁྱོད་རང་ཚོ་འདི་གྲུབ་འབྲས་འདི་ཁྱད་པར་འགྲོ་གི་རེད་དྲན་གྱི་འདུག་ཨ་ནི་སྐལ་རྡོར་དབུ་དཀར་ཚང་གིས་འདུག་རི་ཀ་བར་བྱེད་ཀྱི་རེད་དྲན་གྱི་འདུག་ཁྱོད་རང་ཚོ་མཆན་ནང་ངེས་པར་དུ་སྐྱོན་རོགས་བྱོས་ཡ། སྲིད་སྐྱོང་སྤེན་པ་ཚེ་རིང་བསྐྱར་དུ་རོ། སྲིད་སྐྱོང་ཆགས་པ་མ་ཟད། ད་ལྟ་འོས་ཀྱི་ཐོག་ལ་འོས་ཤོག་གི་ཐོག་ལ་བེད་ཁོ་ར། ཁ་ལོ་ལེན་སི་ལའིཌ་གི་ལིཌ་བྱེད་ཀྱི་རེད་དྲན་གྱི་འདུག་ ཁྱོད་རང་ཚོ་ཆེ་ན་ངེས་པར་དུ་སྐྱོད་རོགས་བྱེད་ཡ། སྐལ་རྡོར་དབུ་དཀར་ཚང་གིས་ག་ལེ་ག་ལེ་ལིབ་ཕྲོག་བྱེད་ཀྱི་རེད་ཨ། ཀམ་བེག་ཡག་པོ་ཅིག་སྤྲད་ཀྱི་རེད་དྲན་གྱི་འདུག་ཁྱོད་རང་ཚོ་ཆེ་ན་ངེས་པར་དུ་སྐྱོད་རོགས་བྱེད། ང་རང་འགྲོ་ན་འདི་ཐོག་ལ་ཨ་ནི་དཔེ་འདི་འདུག་ཁ་ལོར་ད་ཨེག་སའིཊ་མེན་ཡོད་འདུག་ཡ། ཨ་ནི་གཅིག་པ་གཅིག་གིས་ཁྱོད་རང་ཚོ་ལ་བཤད་ཡིན། ཨ་ནི་ཁྱོད་རང་ཚོ་བརྙན་ཐུང་འདི་དགའ་བོ་བྱུང་ན་ངེས་པར་དུ་དགའ་རྟགས་གནང་རོགས་བྱེད། ཨ་ནི་ཁྱོད་རང་ཚོ་ཊིམ་ཐོབ་བསྡད་ཡོད་ན་རོ་སབ་སི་ཀ་རའིབ་ངེས་པར་དུ་གནང་རོགས་བྱེད། ཨ་ནི་ཁྱོད་རང་ཚོ་ཊིམ་ཤོར་བསྡད་ཡོད་ན་སབ་སི་ཀ་རའིབ་ངེས་པར་དུ་གནང་རོགས་བྱེད། ང་རང་འགྲོ་ན་སྲིད་སྐྱོང་སུ་འདྲ་ཅིག་སླེབས་ན་ཁྱད་པར་མི་འདུག་ངས་གཙང་མ་གཙང་རྐྱང་ལབ་ཡོད། ག་རེ་བྱས་ལབ་ན་ང་ཚོ་བོད་པ་ཅིག་རེད་ལབ་བྱས། ཨ་ནི་བརྙན་ཐུང་ད་ག་ཙམ་མིན། ཚང་མ་ལ་ག་དེ་སེམས་པ་བཟང་པོ་བྱོས། བོད་ཆོས་ལོ།